ཝི་སི་ཀོན་སིན། ཨ་རིའི་ཝི་སི་ཀོན་སིན་གྱི་མེ་ཌི་སན་ནང་ལ་ཡོད་པའི་ཌེན་ཀའུན་ཊི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུ་སྟོན་གྱི་རྟེན་འབྲེལ་མཛད་སྒོ་ལ་བསྒྲགས་གཏམ་ཅིག་སྤེལ་བ་འདི་ལ་རྒྱ་ནག་གཞུང་གིས་དགག་པ་བརྒྱབ་པ། ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ས་གནས་བབས་པའི་དུས་གསུམ་བདེ་ལེགས་ཞུ་ཡས་ཅིག་ཡིན། ཚང་མ་ལོ་སྐུ་གཟུགས་གཟིགས་སྟངས་ཡོད་ཤག་རེད། དེ་རིང་གི་གནས་ཚུལ་འདི་གསར་འགྱུར་འདི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། ཨ་ནི་ཉེ་ཆར་ཨ་ནི་ང་ཚོ་ཨ་རིའི་ནང་ལོགས་ལ་ཨ་ནི་ང་ཚོ་མིཌ་ཝེསྟ་ནུབ་དཀྱིལ་ཨ་རིའི་ནུབ་དཀྱིལ་ཕྱོགས་ལ་ཡོད་པའི་ཤི་ཀ་གོ་མེ་ཌི་སན། ཤི་ཀ་གོ་མེ་ཌི་སན་ཨ་ནི་མི་ནི་སོ་ཊ་མཉམ་འཛོམས་ཀྱིས་ང་ཚོ་ལོ་ལྟར་རེ་བཞིན་ས་ཆ་མ་འདྲ་མ་འདྲ་ཚོགས། ད་ལོའི་གི་ཚོགས་ས་འདི་ཨ་ནི་མེ་ཌི་སན་ཝི་སི་ཀོན་སིན་གྱི་མེ་ཌི་སན་ལ་ཚོགས་པ་རེད། མེ་ཌི་སན་ཝི་སི་ཀོན་སིན་གྱི་འཁྲུངས་སྐར་གྱི་ཉིན་མོ་སྤྱི་ཟླ་7་པའི་ཚེས་6་ལ་ཨ་ནི་མེ་ཌི་སན་ཝི་སི་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་གི་དཀའ་ལས་བརྒྱབ་བྱས་ཨ་ནི་འདི་གི་ཌེན་ཀའུན་ཊི། ཌེན་ཀའུན་ཊི་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུ་སྟོན་དང་ཨ་ནི་བྱམས་བརྩེ་གི་ཉིན་མོ་དང་བྱམས་བརྩེ་གི་ལོ་འདི་སྲུང་བརྩི་བྱེད་ཆེད་དུ་ཨ་ནི་བསྒྲགས་གཏམ་ཅིག་སྤེལ་ཡོད་རེད། ཨ་ནི་བསྒྲགས་གཏམ་འདི་སྤེལ་བ་འདི་ཨ་ནི་བསྒྲགས་གཏམ་འདི་ག་རེ་ཡིན་མིན་ཨ་ནི་དང་པོ་དེ་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཆོག་ཅེས་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་ང་ཚོ་ཌེན་རྫོང་གི་སྤྱི་ཁྱབ་མེ་ལི་ས་ཨ་གར་མཆོག་ནས་གསུང་བཤད་གནང་རྒྱུ། May I have the honor to invite Melissa Eggert, the Dane County Executive, to address the gathering. Good afternoon, everyone. It is a real honor to be here at a time in our world when things feel very complicated, messy, unsafe. Being able to be surrounded by so much humility and compassion and love and the belief and the possibility of peace for all of us is really heartwarming. And I think this timing of the 90th birthday of His Holiness the Dalai Lama, mixed in with the state of our world right now, is a message that we all need to sit in, soak in. It is a gift for us to be able to be here, considering everything that we are facing as a community. My name is Melissa Agard. I am thrilled to be the county executive here in Dane County, following in the very big shoes and amazing leadership of Joe Parisi before me. I have a proclamation that I would like to read to you all today and a call to action that I am going to start with. And my call to action is, let us not lose our curiosity. Let us not lose our compassion, and let us not lose our ability to believe and know what it is that is better for us and for future generations. That is what I will walk away with today, reminding myself of, in honor of the Dalai Lama and the work that he has done and will continue to do for all of us on this world. So whereas His Holiness the 14th Dalai Lama Tenzin Gyatso has dedicated his life to promoting peace, compassion, and universal responsibility, earning worldwide recognition as a tireless advocate for human rights, democracy, religious freedoms, and environmental protections. And whereas in 1989, His Holiness was awarded the Nobel Peace Prize in recognition of his steadfast commitment to nonviolence and his effort to find peaceful resolutions to the Tibetan issue through dialogue and mutual respect. And whereas His Holiness the Dalai Lama's four principled commitments have been a guiding force in advancing the principles of human values, nonviolence, interfaith harmony, and environmental sustainability, inspiring countless individuals around the world and bringing us all together today to celebrate him. Whereas, to honor the life and the legacy of His Holiness the 14th Dalai Lama, the Central Tibetan Administration and the Global Tibetan Diaspora will observe his 90th anniversary of birth as a year of compassion from July 6, 2025 through July 5th of 2026, through a series of cultural celebrations, exhibitions, public talks, and conferences, highlighting His Holiness's enduring contributions to humanity, compassion, and world peace. Whereas throughout his life, the Dalai Lama has exemplified the principles of compassion, humility, and wisdom, and has served as a beacon of peace and reconciliation during one of the most difficult periods in Tibetan history. And whereas the Tibetan Policy and Support Act of 2020, signed into law by the United States, reaffirms that the selection of the Tibetan Buddhist leaders, including future Dalai Lama, should be determined solely by the Tibetan Buddhist community without interference of any government, particularly the People's Republic of China. Miss Melissa. Thank you very much. ད་ལྟ་རྣམ་པ་ཚོ་བརྙན་ཐུང་གཟིགས་བསྡད་པ་འདི་ཨ་ནི་Dane County གི་ཨ་ནི་དྲུང་ཆེ་Melissa Eggert མཆོག་རེད། Dane County ལབ་ཡ་འདི་ཨ་ནི་Wisconsin ནང་ལོགས་ལ་ཨ་ནི་county ནང་ལོགས་ནས་ཨ་ནི་county ཆེ་ཤོས་གཉིས་པ་ཅིག་ཆགས་ཀྱི་ཡོད་རེད། དང་པོ་དེ་Milwaukee རེད། གཉིས་པ་དེ་Dane County རེད། ཨ་ནི་Madison གི་གྲོང་ཁྱེར་འདི་Dane County བ་སླེབས་ཀྱི་ཡོད་རེད་ཟེར་བྱས་ངས་ཅིག་ལབ་ན་བསམས། བྱས་བྱས་Dane County གི་ཨ་ནི་ད་ལྟ་proclamation ཡོད་ཤག་གི་དེ་ནང་དོན་དེ་ག་རེ་ཟེར་ལབ་པ་ཡིན་ན། འདི་ཨ་ནི་དང་པོ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་མོ་དེ་ལ་ཨ་ནི་acknowledge བྱས་དེ་རེད། འཚམས་འདྲི་ཞུ་ཡ་དེ་རེད། ཨ་Dane County Executive Melissa Eggert གིས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མི་ཚེ་གི་སྐོར་ལ་ལོ་རྒྱུས་དང་མི་ཚེ་གི་སྐོར་ལ་ཨ་ནི་ཆེ་བསྟོད་ཀྱི་ཨ་ནི་ཆེ་བསྟོད་བྱས་པ་ཅིག་ལ་ངོས་འཛིན་བྱས་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཟླ་7པའི་གི་ཚེས་6་2025ནས་ཨ་ནི་2026གི་སྤྱི་ཟླ་7པའི་གི་ཚེས་5བར་དུ་ཨ་ལོ་འདི་ཨ་བྱམས་བརྩེ་གི་ལོ་དང་ཨ་སྤྱི་ཟླ་7པའི་གི་ཚེས་6འདི་ཨ་བྱམས་བརྩེ་གི་ཉིན་མོ་ཅིག་ལ་ཨ་ནི་ངོས་འཛིན་བྱས་ཡོད་རེད། འདི་མཉམ་དུ་ལ་ཨ་ནི་ཞོར་དུ་ལ་ཨ་ནི་གལ་ཆེ་ཤོས་འདི་ཨ་ནི་གཞན་པ་ཅིག་ག་རེ་བྱས་ཡོད་རེད་ཟེར་ན། proclamation འདི་ཁོ་རང་Madison གི་Mayor Satya Rhodes Conway གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་མོ་བྱས་ཨ་ནི་སྤྱི་ཟླ་7པའི་གི་ཚེས་6་25འདི་ཨ་ནི་Madison Wisconsin འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་མོ་ལ་བྱས་ཨ་འདི་declare ཡང་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྤྱི་ཟླ་7པའི་གི་ཚེས་6ལ་ད་ལྟའི་ཆ་ལ་ཨ་ནི་ད་ལྟ་ཨ་རིའི་གྲོས་ཚོགས་འོག་མ་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཉིན་མོ་ལ་བྱས་བྱམས་བརྩེ་གི་ཉིན་མོ་ཟེར་བྱས་ངོས་འཛིན་ཡང་བྱས་ཡོད་རེད་ལ་འདི་རེད། ད་དགུ་སྟོན་ཉིན་མོ་དེ་ལ་Madison གི་ཨ་ནི་Dane County གི་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་བྱས་ཚང་མ་བྱས་ཀྱི་ཨ་ནི་བྱས་པ་རེད། ཨ་འདི་བྱས་ཚར་བའི་གི་རྗེས་ལ་ཨ་ནི་རྒྱ་ནག་གཞུང་གིས་དམིགས་བསལ་ཤི་ཀ་གོ་ལ་ཡོད་པའི་ཤི་ཀ་གོ་Wisconsin གི་མངའ་སྡེ་ཆགས་ཀྱི་ཡོད་མ་རེད། ཤི་ཀ་གོ་འདི་ཨ་ནི་Illinois གི་མངའ་སྡེ་ཆགས་ཀྱི་ཡོད་རེད། ཤི་ཀ་གོ་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱིས་ཨ་ནི་Dane County གི་Melissa Eggert མཆོག་ལ་ཨ་ནི་ཡི་གེ་ཞིག་བཏང་བྱས་ཨ་ནི་འདི་ཨ་ནི་ཁྱོད་རང་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཆེ་བསྟོད་བྱས་པ་དེ་ལ་དགག་པ་ཡོད་ཟེར་ལབ་ཡ་གི་ཡི་གེ་ཞིག་བཏང་ཡོད་རེད། ཡི་གེ་དེ་ངས་རྣམ་པ་ཚོ་སྟོན་ཆོག་ཅེས་ཞུ་ཡིན། ད་རྒྱ་ནག་གཞུང་གིས་ཤི་ཀ་གོ་ཡོད་པའི་རྒྱ་ནག་གཞུང་གིས་ཨ་ནི་ཡི་གེ་ཅིག་བཏང་བཞག་ཡོད་རེད། ཡི་གེ་འདི་གི་ནང་དོན་འདི་ཨ་ནི་ཆ་ཚང་ཅིག་ཀློག་མ་དགོས་པའི་ཐོག་ནས་ཨ་ནི་ཡི་གེ་འདི་རྣམ་པ་ཚོ་མདུན་ལ་ཨ་ནི་ད་ལྟ་མཐོང་བཞིན་པའི་ཡི་གེ་འདི་རེད་ཅེས་ཞུ་ཡ་ཡིན། ད་ཡི་གེ་འདི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་སྐར་མ་གཅིག་གོ། རྒྱ་ནག་གཞུང་གིས་ག་རེ་ལབ་རེད་ལབ་པ་ཡིན་ན། We would like to express our strong oppositions རེད་བ། ཨ་ནི་སྤྱི་ཟླ་7པའི་གི་ཚེས་6་2025ནས་སྤྱི་ཟླ་7པའི་གི་ཚེས་5་2026བར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བྱམས་བརྩེ་གི་ལོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་གི་ཉིན་མོ་དེ་ལ་བྱས་པ་དེ་ལ་ཨ་ང་ཚོ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། ཨ་ནི་དམིགས་བསལ་ཨ་ནི་བོད་ཀྱི་གནས་ཚུལ་སྐོར་ལ་ཨ་ནི་རྒྱ་ནག་གཞུང་བོད་ཀྱི་གནས་ཚུལ་སྐོར་ལ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་སྲིད་ཇུས་དང་འབྲེལ་བ་ཡོད་པའི་ཐོག་ནས་ཁྱེད་རང་ཚོ་འདི་ནང་ཇུས་གཏོགས་བྱེད་ཀྱི་འདུག་དེ་འདྲ་སོང་ཙང་འདི་ཨ་ནི་རྒྱ་ནག་གཞུང་དང་ཨ་རི་གི་བར་ལ་ཨ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ཐོག་ལ་ཇུས་གཏོགས་བྱས་ན་རྩ་བ་ཉིད་འགྲིག་མ་རེད། བྱས་ཨ་ནི་ད་ག་ལ་གང་འཚམས་ཀྱི་ད་སྡུག་རུས་ཉེན་ཚེ་འདི་ནང་ལ་ད་བཤད་པ་མ་གཏོགས་ཡོང་མ་རེད་བ། དེ་འདྲ་སོང་ཙང་ད་ངས་འདི་རེ་རེ་བྱས་རྣམ་པ་ཚོ་ཀློག་མ་དགོས་པ་བྱས་རྣམ་པ་ཚོ་ངས་དེ་སྟོན་ན་བསམས། རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་རེད་བ། རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་ཡང་ཁོང་ཚོའི་ཡི་གེ་ནང་ལ་ག་རེ་བྲིས་ཡོད་ན། Reincarnation of living Buddha with a history of over 700 is a succession system unique in Tibetan Buddhism. There are more than 1,000 living Buddha reincarnation system in Xinjiang and Tibet inhabited area in other four provinces in China. Success Chinese government have all attached great importance to administration of reincarnation system of living Buddha, especially those and Dalai Lama, and introduced relevant administrative method and system in this regard. Historically, the conferment of title and seal by central authority has been essential prerequisite for living Buddhas of various sects of the obtained legitimate rights and interests. Title and status of Dalai Lama has conferred and confirmed by the central government of Qing dynasty. 14th Dalai Lama was enthroned only after receiving approval from the central government of Republic of China. ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་སེམས་འཚབ་བྱེད་ཡ་གི་ཆེ་ཤོས་འདི་ད་ད་ལྟ་དེ་རྒྱ་ནག་གཞུང་གིས་ཌེན་ཀའུན་ཊི་ལ་ཡི་གེ་བཏང་ཤོག་འདི་རེད། རེད་བ། རྒྱ་ནག་གཞུང་དང་། ད་འདི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ཞེས་ལབ་པ་ཡིན་ན། ག་རེ་ཁ་ཐུག་ལབ་པ་ཡིན་ན་རེད་བ། ག་རེ་ཁ་ཐུག་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གཙོས་ད་ག་ནང་བཞིན་གྱི་བླ་མ་སྤྲུལ་སྐུ་གི་ཡང་སྲིད་གལ་ཆེན་པོ་འདི་ཚོ་ཚང་མས་ཀྱི་མཐའ་མའི་གི་ཐག་གཅོད་འདི་རྒྱ་ནག་གཞུང་གི་དམ་ཕྲུག་ཡོད་པའི་ཐོག་ནས་འདི་ཐག་གཅོད་བྱེད་ཀྱི་རེད་མ་གཏོགས་གཞན་པ་སུ་གཅིག་ལ་ཇུས་གཏོགས་བྱེད་ཡ་གི་ཐག་གཅོད་མེད་དུ་འདུག་འགྲོ་ཞིག་རེད། དེ་འདྲ་སོང་ཙང་ཉེ་བའི་ཆར་ལ་རེད་བ། ཉེ་བའི་ཆར་ལ་ཨ་རི་གི་གྲོས་ཚོགས་ནང་ལོགས་ལ། ཨ་རི་གྲོས་ཚོགས་འོག་མ་ནང་ལོགས་ལ་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་གི་ཉིན་མོ་དང་བྱམས་བརྩེ་གི་ལོ་སྲུང་བརྩི་བྱས་པ་འདི་ནང་ལོགས་ལ་གསལ་པོ་ག་རེ་ལབ་ཡོད་ལབ་ན། ཨ་རི་གཞུང་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་འདི་བོད་པའི་གི་ནང་པའི་གི་ཆོས་དང་འབྲེལ་བ་ཡོད་པའི་གི་འདི་ལ་ཐོབ་ཐང་ཡོད་རེད་མ་གཏོགས་གཞན་པ་སུ་ཞིག་ཐོབ་ཐང་ཡོད་མ་རེད་ཟེར་གྱི་ལབ་ཡོད་རེད། ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་དང་གཞི་བཟུང་བལྟས་པ་ཡིན་ན་ཡིག་ཐོག་ནས་ད་ལྟ་ཡི་གེ་བཏང་བཞག་ཡོད་འདི་ནང་ལ་རྒྱ་ནག་གཞུང་གིས་མ་འོངས་པ་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བ་ཡོད་པ་ཁོང་ཚོ་ཇུས་གཏོགས་བྱེད་ཡ་དང་། རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་རྒྱལ་བ་རིན་པོ་ཆེ་ཅིག་མ་ཁོང་ཚོས་ཀྱིས་མ་སྟོན་གྱི་ཡོད་པ་འདི་100%ནང་གསལ་པོ་ཞིག་རེད་བསམ་གྱི་ཡོད། བྱས་བྱས་ངས་ད་ལྟའི་གི་གནས་ཚུལ་འདི་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་མར་བཤད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཨེ་ཤ་ཡ་རང་དབང་རླུང་འཕྲིན་དང་Voice America འདི་ཚོ་མེད་པའི་སྐབས་ལ་ང་ཚོ་གནས་ཚུལ་འདི་ཚོའི་སྐོར་ལ་བཤད་མཁན་དང་དཔྱད་ཞིབ་ཞེ་དྲག་ཞེ་དྲག་བྱེད་མཁན་ཡོད་མ་རེད་བ། ད་འདི་ང་ཚོ་དཔེ་བྱས་ན་གསར་འགྱུར་ཟེར་མཁན་དེ་ང་ཚོས་བཟོ་དགོས་ཀྱི་རེད་བ། གསར་འགྱུར་ཟེར་མཁན་དེ་ང་ཚོས་བཟོ་དགོས་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚང་མས་ཀྱི་སོ་སོ་སོའི་ས་གནས་ལ་དཀའ་ལས་བརྒྱབ་བྱས་བྱས། དམིགས་བསལ་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པས་དཀའ་ལས་བརྒྱབ་བྱས་བྱས་ཌེན་ཀའུན་ཊི་གི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་དེ་ལ་བསྒྲགས་གཏམ་དེ་འདྲ་སྤེལ་བ་འདི་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡོད་པ་དེ་100%གསལ་པོ་གསལ་པོ་དང་། རྒྱ་ནག་གཞུང་གིས་ཡིན་པ་ཡིན་ནའི་མར་གནོན་ཤུགས་སྤྲད་ཡོང་དུས་རང་བཞིན་གྱིས་ང་ཚོ་ནུས་པ་བྱམས་བརྩེ་གི་ཉིན་མོ་དང་ང་ཚོའི་དམིགས་བསལ་ང་ཚོའི་ད་བོད་ཀྱི་རྩ་དོན་དོན་དག་ལ་འགན་ཅིག་འཁྱེར་བའི་སྐབས་ལ་རང་བཞིན་གྱི་གསར་འགྱུར་ཅིག་ཆགས་ཀྱི་ཡོད་པ་དེ་100%གསལ་པོ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་ངས་གསར་འགྱུར་དང་དཔྱད་ཞིབ་འདི་རྣམ་པ་ཚོ་ལ་སྟོན་ཡག་གི་འབད་བརྩོན་བྱས་པ་ཡིན། དེ་འདྲ་སོང་ཙང་འདི་རྣམ་པ་ཚོ་སྣང་བ་འགྲོ་བ་དང་དགའ་པོ་བྱུང་ཡོད་པ་ཡིན་ན་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་ཚོགས་ཞུགས་གནང་རོགས་གནང་། གང་མང་མང་བརྒྱུད་སྤེལ་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་གྱི་ལེ་ཚན་འདི་ད་ག་རང་ཡིན། ཐུགས་རྗེ་གནང་།